ད་སྤྱིར་བཏང་གི་ང་ཚོ་བོད་མི་ལ་ཆ་མཚོན་པ་ཡིན་པ་ཡིན་ན་ཧ་ཅང་གི་ད་གལ་ཆེ་བའི་ཉིན་མོ་མང་པོ་ཡོད་རེད། དེ་ནང་ནས་དམིགས་བསལ་གྱི་ད་བདུན་པའི་ཚེས་པ་12་དེ་རིང་གི་ཉིན་མོ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་བོད་མི་རིགས་ལ་མཚོན་པ་ཡིན་ན་དྲན་གསོ་བྱེད་དགོས་ཡས་ཀྱི་ཉིན་མོ་གལ་ཆེན་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཅེ་ན། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཨ་ནི་བོད་ཀྱི་རྩ་དོན་ཐོག་ལ་ཕྱག་ལས་གནང་ནས་དེ་ལ་ད་རྒྱ་ནག་གཞུང་གིས་ནི་ཅིག་མ་འདོད་པའི་རྣམ་འགྱུར་གྱིས་འདིའི་མི་ལོ་13་ལ་བཙོན་ཁང་ནང་བཞུགས་ནས་ནི་སྐུ་སྲོག་བཀྲོངས་པའི་ཉིན་མོ་ཆགས་ཡོད་རེད། དེ་ཡིན་ཙང་ཨ་ནི་དེ་རིང་གི་ཉིན་མོ་འདི་ཡིན་ན་ཡང་བོད་མི་རིགས་ལ་མཚོན་ན་ཧ་ཅང་གི་དྲན་གསོ་བྱེད་དགོས་ཡ་གི་ད་ཉིན་མོ་གལ་ཆེན་ཞིག་རེད་ཟེར་དེ་ཚོ་ཞུ་ཡ་ཡིན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་ཆ་མཚོན་པ་ཡིན་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནི་ཐུགས་དགོངས་ཇི་ལྟ་བ་བཞིན་དུ་ཨ་ནི་ཅིག་བོད་ནང་ལོགས་ལ་ཨ་ནི་ཅིག་སློབ་གྲྭ་གསར་འཛུགས་རེད། ད་ནང་བཞིན་གྱི་དྭ་ཕྲུག་གསོ་སྐྱོང་ཁང་གསར་འཛུགས། ཨ་ནི་ཁོར་ཡུག་གི་སྲུང་སྐྱོབ། ཨ་ནི་ཅིག་རྒན་གསོ་ཁང་གསར་འཛུགས། ཨ་ནི་དགོན་སྡེ་གསར་འདེབས། ད་ནང་བཞིན་གྱི་༸གོང་ས་མཆོག་གི་ཐུགས་དགོངས་ནང་བཞིན་ཨ་ནི་ཅིག་དོལ་རྒྱལ་བསྟེན་གསོལ་བཀག་འགོག་ལ་སོགས་པའི་ཨ་ནི་བོད་བསྟན་སྲིད་ལ་སྨན་པའི་ཨ་ནི་བྱ་བ་རླབས་ཆེན་རྩོམ་གནང་མཁན་ཞིག་དང་སྒྲུབ་གནང་མཁན་ཞིག་དེ་དག་ཐམས་ཅད་༸གོང་ས་མཆོག་གི་ཨ་ནི་ཐུགས་དགོངས་ལ་ཡོད་པ་ད་དེ་འདྲ་ཞིག་ཡིན་པ་ཚང་མས་མཁྱེན་གསལ་རེད། བྱས་ཙང་དེ་འདྲའི་གི་རླབས་ཆེན་གྱི་མི་སྣ་དེ་དག་རྒྱ་གཞུང་ལ་མཚོན་པ་ཡིན་པ་ཡིན་ན་རྒྱ་མི་གིས་ག་དུས་ཡིན་ན་ཡང་ང་ཚོའི་བོད་མི་རིགས་ཀྱི་ནང་ལོགས་ལ་གཤིས་རྒྱུད་ཡོད་མཁན། ཡང་ན་སྒྱུ་རྩལ་པ། ཡང་ན་བླ་མ་དང་དཔོན་པོ་ནུས་པ་ཅན། ཡང་ན་ཆོས་དང་རིག་གཞུང་སྲུང་སྐྱོབ་གནང་མཁན་དེ་དག་ག་དུས་ཡིན་ན་ཡང་ཁོ་རང་ཚོ་གི་མིག་ནང་གི་ཚེར་མ་ཆགས་བསྡད་ཡོད་རེད། ཁོ་རང་ཚོ་གིས་ག་དུས་ཡིན་ན་ཡང་གཙང་བཟོ་ཟེར་སྲིད་ཇུས་ཅིག་སྤེལ་ནས་ནི་ཅིག་འདྲ་མི་འདྲ་ཁ་འདྲ་མི་འདྲ་གཡར་ནས་ནི་ཅིག་མེད་པ་བཟོ་ཡས་ཀྱི་གནས་ཚུལ་ད་དཔེ་མང་པོ་བྱུང་ཡོད་རེད། དཔེ་མཚོན་མང་པོ་ཡོད་རེད། ནས་ད་དེ་རེ་རེ་བྱས་ནས་ཞུ་མི་དགོས་ཀྱི། ད་ནང་བཞིན་གྱི་ང་ཚོ་བོད་ཀྱི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཆ་མཚོན་པ་ཡིན་ན་ཡང་རྒྱ་ནག་གི་མིག་ནང་གི་ཚེར་མ་ཆགས་ཡིན་ཙང་ཕྱི་ལོ་2002་ཀྱི་ཟླ་བ་4་པ་གི་ཚེས་7་པ་རེས་གཟའ་ཉི་མ་གི་ཉིན་མོ་ཨ་ནི་འབར་རྫས་གས་འཐོར་ཞིག་ལ་ཨ་ནི་མ་ཉེས་ཁ་གཡོག་ཁ་གཡར་ནས་ཨ་ནི་ཚུར་བྱས་ནས་བཙོན་འཇུག་བྱས་པ་རེད། དེ་འདྲ་ཡིན་ཙང་ང་ཚོ་བོད་མི་ཞིག་ཡིན་པའི་རྗེས་ལ་ང་ཚོ་བོད་པ་ཞིག་ཡིན་པའི་རྗེས་ལ་སུ་ཞིག་ཡིན་ན་ཡང་གནད་དོན་འདི་སེམས་ནས་བཟོད་མི་ཐུབ་པ་ཞིག་དང་ནན་མི་ཆོག་པ་ཞིག་རང་བཞིན་གྱིས་ཆགས་བསྡད་ཡོད་རེད། དེ་ཡིན་ཙང་2004་གི་ལོ་ལ་ང་སྒྲོལ་མ་གླིང་དགེ་རྒན་ཡིན་པའི་སྐབས་ལ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐུ་ཚེ་སྟོད་ཀྱི་རྣམ་ཐར་ཞིག་དང་དྲང་བདེན་མ་ཡིན་པའི་ཁྲིམས་ཆད་ལ་བྱེད་པའི་གཏམ་གླེང་བཅས་དེ་གཅིག་ད་ནང་བཞིན་གྱི་རྒྱ་རིགས་ཤེས་ཡོན་པའི་ཆེད་རྩོམ་ཕྱོགས་བསྒྲིགས་ཀྱི་དེབ་གསུམ་དུ་སུ་བྱས་ནས་ད་འབྲི་རྩོམ་དང་ལས་རོགས་འགའ་ཨ་ནི་ཚུར་བསྡུས་ནས་སོ་སོ་གི་ཡིན་ན་ཡང་མ་སྐུལ་དང་བླངས་ཀྱི་ཐོག་ལ་ཨ་ནི་ཅིག་རྩོམ་འབྲི་དང་རྩོམ་སྒྱུར་བྱས་པ་ཡིན། 2019་ལོ་ལ་ཨ་ནི་སྔོན་གྱི་ལས་རོགས་འགའ་ཤས་ཀྱིས་ཨ་ནི་ད་ལྟ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་དེ་ཚོ་བྱས་ནས་ཨ་ནི་ཕེབས་ཤག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་ལྷ་མོ་ལྟ་བུ་ལ་ཆ་མཚོན་པ་ཡིན་པ་ཡིན་ན་བོད་ནས་ཨ་ནི་ཅིག་རིན་པོ་ཆེའི་སྐུ་འཚོ་བཞུགས་ཀྱི་སྐབས་ལ་ཡིན་ན་ཡང་རིན་པོ་ཆེའི་གནས་ཚུལ་མང་པོ་རྒྱུས་མངའ་འདུག་ད་ག་ནང་བཞིན་གྱི་རིན་པོ་ཆེ་དགོངས་པ་རྫོགས་པའི་སྐབས་ལ་ཡིན་ན་ཡང་གནས་ཚུལ་མང་པོ་ལ་དེ་ཅིག་ནས་རྒྱུས་མངའ་འདུག་སོང་ཙང་རྒན་ལགས་ཀྱིས་ད་ཅིག་ཉི་མ་ལྷ་མོ་གིས་གང་བཤད་པ་དེ་དག་ཨ་ནི་དེ་ཟིག་ཟིན་པའི་ཐུག་ན་ཕན་ཐོགས་ཡོང་ས་རེད། དེ་ཅིག་ནས་རེ་སྐུལ་གནང་སོང་། ད་ངས་གོང་ནས་བཤད་པ་ནང་བཞིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་ཆ་མཚོན་པ་ཡིན་པ་ཡིན་ན། གོང་ས་མཆོག་གི་ཐུགས་དགོངས་ནང་བཞིན་བོད་ཀྱི་རྩ་དོན་ཐོག་ལ་ཕྱག་ལས་གནང་ནས་ཐ་ན་རང་གི་སྐུ་སྲོག་ཡང་བཙོན་ཁང་ནང་ནས་དེ་ཚོ་ཤོར་བ་ཡིན་ཙང་། ད་དེ་ལ་ང་ཚོ་ད་དུང་བཤད་རྒྱུ་ཞིག་འབྲི་རྒྱུ་ཞིག་ཡོད་ན་ཡིན་ད་ཡིན་ཟེར་ནས་ནི་ཁས་ལེན་བྱས་པ་ཡིན། ད་དེབ་འདི་ལ་དམིགས་བསལ་གྱི་དགེ་མཚན་ག་རེ་ཡོད་རེད་ཟེར་དེ་འདྲ་ལབ་པ་ཡིན་པ་ཡིན་ན། དེབ་འདི་སྤྱིར་བཏང་ང་ཚོ་རིན་པོ་ཆེ་གི་གནས་ཚུལ་སྐད་ཐོག་སྐད་ཐོག་ལ་ང་ཚོ་གསར་ལམ་རེད་དེ་འདྲའི་སྒང་ལ་ནི་གནས་ཚུལ་མང་པོ་ཐོན་ཡོད་རེད། ཡིན་ན་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཆུང་དུས་ནས་བཟུང་སྟེ་ནི་བར་དུ་མཛད་པ་བསྐྱངས་སྟངས། ཨ་ནི་ཅིག་དེ་ནས་ནི་ཅིག་རིན་པོ་ཆེ་ལ་རྒྱ་གཞུང་གིས་མ་ཉེས་ཁ་གཡོག་བྱེད་སྟངས། ཨ་ནི་རིན་པོ་ཆེ་གི་སྐུ་འཁོར་རེད། སློབ་མ་རེད། མི་མང་དེ་ཚོ་གིས་ཨ་ནི་ཅིག་ཞུ་གཏུག་སྔ་ཕྱི་རིམ་པ་བྱེད་སྟངས། རིན་པོ་ཆེ་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་མྱངས་ནས་མཐར་ དགོངས་པ་རྫོགས་པའི་བརྒྱུད་རིམ་ཆ་ཚང་ཡོད་པ་གི་དེ་ཞིག་ད་ལྟ་བར་དུ་ཡོད་མ་རེད། སོང་ཙང་དེ་དག་གོ་རིམ་ལྡན་པ་ཆ་ཚང་བ་དེ་ཞིག་ད་ལྟ་འདི་སྲིད་ཀྱི་ད་རེས་དེ་འདི་འདི་སྲིད་ཆགས་ཡོད། སྔོན་མ་གསལ་བའི་གནས་ཚུལ་མང་པོ་ཞིག་ཁ་གསལ་བྱས་ནས་ད་ལྟ་སྔོན་མ་གསལ་བ་དེ་དག་ཡང་ཁ་གསལ་བྱས་ནས་སྟོང་ཆ་དེ་དག་ཡིན་ན་ཡང་ཁ་བསྐངས་ཡོད། ཉི་མ་ལྷ་མོ་དང་པོ་ནས་རྒྱ་ནག་གི་ཁྲིན་ཏུའུ་ཁྲོན་ཏུང་དར་གྲུ་ཁྲོན་ཏུང་བཙོན་ཁང་ནས་རིན་པོ་ཆེའི་སྐུ་ཕུང་ལ་མཇལ་དུས་སྐབས་ལ་ཁོ་རང་གིས་དམ་བཅའ་ཞིག་ཕུལ་ཤག་དམ་བཅའ་དེ་ག་རེ་རེད་ལབ་ན། ད་རིན་པོ་ཆེ་འདི་བྱས་ནས་མ་ཉེས་ཁ་གཡོག་བྱས་ནས་རྒྱ་ནག་གི་སྐུ་སྲོག་བཀྲོངས་སོང་། སོང་ཙང་ངས་འདི་བདེན་པ་འདི་ཆོད་ས་ཅིག་ལ་ཆོད་གི་ཅིག་སྐྱེལ་ས་ཅིག་ལ་སྐྱེལ་གི་ཡིན་ཟེར་ནས་དམ་བཅའ་ཕུལ་ཤག་ཟེར། དེ་དུས་སྒང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལགས་དགོངས་པ་རྫོགས་ནས་ལོ་གཅིག་གི་རྗེས་ལ། ཨ་ནི་རིན་པོ་ཆེའི་ཚ་མོ་ཁོ་རྒྱ་གར་ཕེབས་ནས་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཐེངས་རིམ་པ་གསུམ་མཇལ་ནས་གནས་ཚུལ་ཡར་ཞུས་ཤག་ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གཞུང་འབྲེལ་མིན་པའི་ཨ་ནི་ཅིག་གསར་ལམ་ཁག་ལ་ཡིན་ན་གནས་ཚུལ་ཆ་ཚང་མ་བརྒྱུད་བསྒྲགས་གནང་ཤག་ཟེར། ད་ག་ནང་བཞིན་གྱི་ཨེ་ཤ་ཡ་གི་རྒྱལ་ཁབ་མང་པོའི་ནང་ལོགས་ལ་ཕེབས་ཤག་ད་ག་ནང་བཞིན་གྱི་ཡུ་རོབ་རེད། ཨ་ནི་ནུབ་ཕྱོགས་ཨ་རི་ལ་སོགས་པའི་ཨ་ནི་རང་དབང་ལྡན་པའི་རྒྱལ་སྤྱིའི་གི་ད་སྡིངས་ཆ་གནད་ཡོད་མི་སྣ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གསར་ལམ་ཁག་མང་པོ་ལ་གནས་ཚུལ་དེ་སྲིད་ཀྱི་ནི་ད་དངོས་ཡོད་གནས་ཚུལ་མ་ར་སྤྲོད་ཀྱི་ནི་ཁྱབ་བསྒྲགས་བྱས་དེ་སྲིད་དེ་ཆ་ཚང་གི་གནས་ཚུལ་དེ་སྲིད་ཀྱི་ནི་དེ་ན་འཁོད་ཡོད། ཨོ་དེ་ད་ངའི་དགོངས་པ་བཞེས་སྟངས་དེ་ཨ་ནི་འདི་ནི་འདྲ་བོ་ཅིག་ད་མི་རིགས་ཟེར་ཅིག་བླ་མ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་དེ་ཨ་ནི་མི་རིགས་ག་འདྲའི་འདྲ་བོ་ཅིག་ཡིན་ནའི་ད་ཚང་མ་ལ་ལྟ་སྟངས་གཅིག་པ་དང་ཁྱད་པར་མེད་པ་འོ་དེ་འདྲ་གཟིགས་ཀྱི་རེད། དཔེར་ན་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་རྒྱ་དང་བོད་ཀྱི་གནད་དོན་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་ལ་བླ་མ་རིན་པོ་ཆེ་ག་འདྲའི་ཅིག་གཟིགས་ཀྱི་རེད་མཛད་ཀྱི་རེད་ཟེར་ཡིན་ན། ངས་དཔེ་མཚོན་གཅིག་དྲངས་ཡིན་ན། ཨ་ནི་ང་ཚོ་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཡ་རྒྱ་ནག་ནས་ཡ་ད་ཨ་ནི་ཤིང་བཟོ་བ་དང་རྡོ་བཟོ་བ་དེ་འདྲའི་གི་རྒྱ་སྡུག་པོ་དེ་འདྲ་མང་པོ་ཡོང་གི་རེད། ད་ཁོང་ཚོ་གི་བོད་ཀྱི་ས་ན་ལས་ཀ་དེ་འདྲའི་ལས་ནས་དེ་འདྲ་བྱེད་ཀྱི་རེད། དེ་འདྲའི་སྐབས་ལ་ཡ་ཨ་ནི་ད་གླ་ཆ་དེ་རག་མ་རག་ད་དེ་འདྲའི་ཡོང་པའི་སྐབས་ལ་ཡ་ཁོང་བཀའ་སློབ་ག་རེ་གནང་གི་རེད་ཟེར་ན། ད་ཁྱེད་ཚོས་འདི་ཚོ་ལ་ཡ་ཅིག་ཨ་ནི་གླ་ཆ་སྤྲད་ཡ་དེ་ཚོ་ཡག་པོ་དཔེ་དྲང་མོ་བྱས་ནས་ཏག་ཏག་སྤྲད་དགོས་ཀྱི་རེད་ད། འདི་ཚོ་ལ་ཡ་ཅིག་སྡུག་པོ་བྱས་ནས་ང་ཚོ་མཐོ་ས་ཟེར་ནས་ང་ཚོ་གང་ཐུབ་ཀྱི་མ་རེད། འདི་ཚོ་ལ་ཅིག་སྡུག་པོ་བྱས་ནས་ཕན་ཐོགས་སུ་ག་གེ་ཡོད་མ་རེད། དེ་ཚོ་ཤ་ཚ་ཡ་དང་སྙིང་རྗེ་ཡ་རེད། ཁོ་ཚོ་ལ་དེ་འདྲ་སྤྲད་དགོས་ཀྱི་རེད་ཟེར་ནས་དེ་འདྲ་གསུང་གི་རེད། དེ་གཅིག་རེད། རྫོང་གི་ནང་ལོགས་ལ་ད་བོད་རིགས་དང་རྒྱ་རིགས་མང་པོ་ཡོད་རེད། རྒྱ་རིགས་ཀྱི་ཕྲུ་གུ་དེ་ཚོ་དང་ཚང་མ་ལོ་གསར་ཚེས་པ་1་གི་ནང་ལོགས་ལ་ཨ་ནི་ག་འདྲ་ཅིག་མཛད་ཀྱི་རེད་ཟེར་ན། ཕྲུ་གུ་ཚང་མ་ཨ་ནི་སྐད་བཏང་ནས་བླ་མ་རིན་པོ་ཆེ་མཇལ་ས་ཡོང་གི་རེད། དེའི་སྐབས་ལ་བླ་མ་རིན་པོ་ཆེ་གིས་ཕྲུ་གུ་རེ་རེ་ལ་ཡ་ཨ་ནི་རྒྱ་མིའི་སྒོར་མོ་20་30་དེ་འདྲའི་ལོ་རྟག་པར་སྤྲད་ཀྱི་རེད། དེའི་སྐབས་ལ་ཡ་ཨ་ནི་རྒྱ་རིགས་ད་མང་ཆེ་ཤོས་རེད། ཨ་ནི་རྒྱ་རིགས་ཕྲུ་གུ་དེ་ཚོ་ཧ་ཅང་གི་དགའ་པོ་ཆགས་ནས་བླ་མ་རིན་པོ་ཆེ་ཡར་མར་ག་ཕེབས་དགོས་ཡིན་ན་ཨ་ནི་ཞབས་འཇུ་ཡ་དང་ཨ་ནི་ཅིག་དགའ་དགའ་བྱེད་ཡ། ཨ་ནི་ཁོ་ཚོ་གི་ད་བླ་མ་ཟེར་ནས་མཚན་འབོད་ཀྱི་རེད། ད་བླ་མ་ཟེར། ད་བླ་མ་ཟེར་དུས་ག་རེ་ཟེར་ན་རྒྱ་སྐད་ཀྱི་ཐོག་ནས་ད་ཟེར་དུས་ཆེན་པོ་ཟེར་གྱི་ཡོད་རེད། བླ་མ་ཟེར་དུས་ང་ཚོ་བོད་སྐད་ཀྱི་ཐོག་ནས་བླ་མ་རེད་བ། བླ་མ་ཆེན་པོ་ཟེར་ནས་དེ་འདྲའི་གི་ད་གུས་ཞབས་དང་བཅས་ནས་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་གི་ཐོག་ནས་ཨ་ནི་བླ་མ་རིན་པོ་ཆེ་རྒྱ་རིགས་དང་བོད་རིགས་གཉིས་ཀྱི་བར་ཡིན་ན་ཡང་ད་ཨ་ནི་ལྟ་སྟངས་ཟེར་སྟངས་དེ་འདྲ་ཞིག་གནང་གི་ཡོད་རེད་ཟེར་དེ་གཅིག་རེད། ད་ཆོས་ལུགས་ཟེར་ཡ་དེ་ཨ་ནི་དཔེ་ཚང་མ་མཐུན་སྒྲིལ་གཅིག་པ། ལྷག་དོན་དུ་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ནས་ཆོས་ལུགས་ཁ་ཤས་ཤིག་ཡོད་རྒྱུ་དེ་ཚོ་མཐུན་པོ་བྱེད་དགོས་ཡ་དགོངས་པ་དེ་སྔོན་མ་ནས་འཁོར་བསྡད་ཡོད་པ། དེ་རིང་ཁ་སང་ང་གཞི་ནས་བསམ་བློ་འཁོར་ཡོང་འདུག་རེད་བ། ག་རེ་རེད་ཟེར་ན། དགོན་པ་གསར་བ་ཁོང་གི་ཁ་ནང་ལ་འདྲ་ཐེག་ཆེན་ཆོས་ཀྱི་ཆོས་ལ་ཟེར་ཡ་དེ་བརྒྱབ་རེད། ཁོང་གི་དགོན་པ་ཅིག་བརྒྱབ་ཡོད་རེད། པཎ་ཆེན་རིན་པོ་ཆེ་ཆོག་མཆན་ཡོད་པའི་ཐོག་ནས་ཨ་ནི་དགོན་པ་དེ་བརྒྱབ་རེད། དགོན་པ་དེ་བརྒྱབ་དུས་ཀྱི་ཨ་ནི་སྐབས་ལ་ཡང་དགོན་པའི་ནང་ལོགས་ལ་ཡང་ང་ཚོའི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་ཁག་ཚང་མ་གི་ཨ་ནི་བླ་མ་ཆེར་ཆེ་ཚུལ་གྱི་ཨ་ནི་འདྲ་བརྙན་བཞེངས་སོང་ཨ། འདིའི་ནང་ལོགས་ལ་དཔེར་ན་ཨ་ནི་རྙིང་མ་གི་ཨ་ནི་མཁན་སློབ་ཆོས་གསུམ་རེད། ས་སྐྱ་གི་ས་པཎྜི་ཏ་ས་པཎྜི་ཏ་ལྔ། ཨ་ནི་མ་ཎི་དག་གསུམ། ཨ་ནི་རྗེ་ཡབ་སྲས་གསུམ། འོ་དེ་ཚོ་བཞེངས་སོང་། ད་དེ་དུས་ང་ཚོ་ཚོར་སྣང་གང་ཡང་ཡོད་མ་རེད། རྗེ་བཙུན་མི་ལ་རས་པའི་འཁྲབ་སྟོན་ལོ་རྟག་པར་དུ་འདི་བྱེད་ཀྱི་རེད། ད་དེ་རིང་ཁ་སང་གཞི་ནས་བསམ་བློ་བཏང་ཡོང་དུས་བླ་མ་རིན་པོ་ཆེ་གི་དགོངས་པ་དེ་དེ་དུས་ནས་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་བཞིན་བྱས་ནས་ཨ་ནི་དཔེ་འགྲོ་ཡ་དེ་དེ་འདྲ་གནང་འདུག་དེ་ང་བསམ་བློ་ཤུགས་ཅིག་ཡ་མཚན་གྱི་འདུག་རོ། ག་རེ་རེད་ཟེར་ན་ང་ཚོ་དེ་རིང་ཁ་སང་ཨ་ནི་རྒྱ་གར་ནང་ན་དགོན་པ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་དཔེ་དགེ་ལུགས་ཀྱི་དགོན་པ་ཅིག་གི་ནང་ལོགས་ལ་ཆོས་བརྒྱུད་གཞན་པ་གི་བླ་མ་དེ་གི་དེ་འདྲ་སྐུ་བཞེངས་ཡོད་རེད་ཡོད་མ་རེད་ཟེར་ཅིག་ཡོད་ར། དེ་དེ་དེའི་མཚོན་པའི་གཞན་པ་དེ་དེ་དེ་ང་ཚོ་གཙུག་ལག་ཁང་ནང་ལོགས་སྐྱབས་མགོན་རིན་པོ་ཆེ་ང་ཚོ་ཚང་མ་གི་ཐུན་མོང་ཨ་ནི་གུ་རུ་རིན་པོ་ཆེ་བོད་ཁ་བ་གངས་ཅན་ལ་དཔེ་བཀའ་དྲིན་ཆེན་པོ་ཡིན་ཙང་དེའི་སྐུ་གཅིག་དང་སྤྱན་རས་གཟིགས་སྐུ་གཅིག་སྟོན་པ་སྐུ་གཅིག་བྱས་ནས་དེ་འདྲའི་ཅིག་གནང་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ངས་བླ་མ་རིན་པོ་ཆེ་གི་མཛད་པ་འདི་ཧ་ལས་ཚད་ཅིག་རེད་བསམ་ནས། དེ་གཅིག་རེད། སྐབས་ལ་དེ་ང་ཚོའི་ཕ་ཡུལ་ནང་ལ་ཡང་ཅིག་ཨ་ནེ་དང་ཇོ་མོ་ཟེར་ཡ་དགོན་པ་དང་དེ་འདྲའི་སྐད་ཆ་ཁོ་རང་ཡོད་མ་རེད། ཨ་ནི་མར་ཕེབས་ནས་ཨ་ནི་ཨ་ནེ་དགོན་པ་བརྒྱབ་རེད། ད་དེ་རྒྱག་པའི་སྐབས་ལ་ཡང་མི་དེ་ཚོ་སེམས་ནང་ལོགས་ལ་ད་དཔེ་ཅིག་བྱས་མ་སོང་ནས་བྱས་ཐལ་བསམ་བསམ་གི་དེ་འདྲའི་དཀའ་ངལ་མང་པོ་ཡོད་རེད། ལུགས་སྲོལ་ཁོ་རང་ཡོད་མ་རེད། ལོ་བརྒྱ་ཕྲག་མང་པོ་སྔོན་ལ་ཡང་དེ་གོ་ཡ་ཡོད་མ་རེད། ཅིག་མཐོང་ཆུང་བྱེད་ཡ་དེ་འདྲའི་རྣམ་པ་ཡོད་རེད། དེའི་སྐབས་ལ་ད་ཁོང་གི་དཀའ་ལས་བརྒྱབ་ནས་དགོན་པ་བརྒྱབ། ཇོ་མོ་དགོན་པ་བརྒྱབ། དེའི་གི་གཞུག་ག་ཡང་གྲྭ་ཚང་དང་གྲྭ་བ་དགོན་པ་དང་གཉིས་ཀ་གི་ཅིག་མང་ཚོགས་ནང་ལོགས་ཡོང་སྒོ་དང་གཏོང་སྒོ་དེ་འདྲའི་ག་རེ་ཡོད་ན་གཅིག་པ་གཅིག་རྐྱང་བྱས་ནས་ཨ་ནི་གཏོང་དགོས་ཀྱི་ཡོད་གསུངས་ནས་བཀའ་མོལ་བཏོན་ན་ནི་འོ་དེ་ག་རང་ཐོག་ནས་ད་འགྲོ་ཐུབ་ཡ་འོ་དེ་འདྲ་གནང་ཡོད་རེད། ད་དེ་ཚོ་བསམ་བློ་ཅིག་བཏང་འདི་ཨ་ནི་ཕོ་མོ་འདྲ་མཉམ་གྱི་ཐོག་ལ་དགོངས་པ་དེ་འདྲའི་འཁོར་ཡོད་པ་དང་འོ་དེ་ཚོ་ཧ་ལས་ཅིག་ཅིག་རེད་ཤག་རེད་བ། ང་ཨ་ནི་བླ་མ་རིན་པོ་ཆེ་ལ་ཁ་བྲལ་ནས་ཡར་ཡོང་བའི་སྐབས་ལ་ཡང་ངའི་ཕ་རྒན་དེ་ན་ཡོད་རེད། བླ་མ་རིན་པོ་ཆེ་མདུན་ལ་བཞུགས་ཡོད་དེ་ད་ང་ཨ་ནི་དཔེ་སྦས་ནས་གབ་ནས་བསྡད་ཡོད་རེད། ད་ང་ཡར་ཡོང་ཡ་རེད། ང་གཉིས་ཀྱི་མཐའ་མ་གི་ཐག་གཅོད་བྱས་ནས་དེ་ནས། ཨ་ནི་ཕ་རྒན་ཡོད་ས་དེ་ནས་བླ་མ་རིན་པོ་ཆེ་གིས་ང་ལ་ཡ་ཨ་ནི་ད་ང་འགྲོ་ཡ་སྐར་མ་10་ཟིག་གི་རྗེས་ནས་ང་ཕར་ཕ་ཡུལ་འགྲོ་ནས་ང་རྒྱ་གར་ཡར་ཡོང་ཡ་རེད། དེ་འདྲའི་ཅིག་ལ་ཡ་ཨ་ནི་ཁོང་ག་རེ་གསུངས་འདུག་ཟེར་ན་ཁ་བཏགས་རིང་པོ་ཅིག་མར་བླངས་ནས་རོ་ངའི་ལག་བཞག་ནས་ད་ཁྱེད་རང་གིས་ང་ལ་ཨ་ནི་ང་གཉིས་ཀྱི་མཐའ་མ་དེ་རེད། ཨ་ནི་ང་ལ་ཁ་བཏགས་ཅིག་བཏང་། ཨ་ནི་ཁ་བཏགས་དེ་བཏང་བའི་ཐོག་ནས་ཨ་ནི་ངས་ཁྱོད་རང་ལ་སྐད་ཆ་ཁ་ཤས་ཤིག་བཤད་ཡོད་ཟེར་ནས་དེ་ནས་ང་ཡར་ལངས་ནས་ངས་སྐྲ་འདི་འདྲ་ཞིག་བརྒྱབ་འདུག་ང་རུས་མགོ་ལོ་ཁ་གཅིག་རེ་ཚར་རེད། སྐྲ་འདི་འདྲ་ཞིག་བརྒྱབ་དོར་མོ་གོན་བསྡད་ཡོད། དེ་ནས་ཨ་ནི་ཕ་རྒན་ཡོད་ས་དེ་ནས་བླ་མ་རིན་པོ་ཆེ་ལ་མིག་ནས་ང་རང་མིག་ནས་མཆི་མ་ཡོང་བཞིན་དུ་ཕྱག་གསུམ་ཕུལ། ད་མཐའ་མ་ང་གཉིས་བླ་མ་ཐག་གི་མཐའ་མ་དེ་རེད། དེ་ནས་ང་མར་བསྡད་དུས་ཁོང་ག་རེ་གསུངས་འདུག་ཟེར་ན་ད་ཡར་འགྲོ་ཚར་དུས་སྔ་མ་ནས། ཅིག་ཆོ་མེད་རྒྱུ་གི་ཨ་ནི་ཅིག་འཐེན་འཁྱེར་བྱེད་བསྡད་ཡ་དང་ཆོལ་ཁ་དང་ཆོས་བརྒྱུད་རྩོད་བསྡད་ཡ་དེ་འདྲའི་རེ་ཟུང་རེ་ཡོད་ད། ཨ་ནི་དེ་ཁོང་སྔོན་མ་ཡོད་དུས་འདུག་ད་ད་ལྟ་ཁྱོད་ཡར་འགྲོ་དུས་ངས་དོན་ཚན་གཅིག་ལ་ཡ་དེ་འདྲའི་དེ་ལ་ཁྱོད་དེ་འདྲའི་ནང་ཞུགས་ཀྱི་མ་རེད་ལ་རྩ་བ་ཉིད་ནས་དེ་ལ་མ་འགྲོ་ན་མ་གཏོགས་རྒྱལ་བ་རིན་པོ་ཆེ་བཀའ་དགོངས་པ་འགའ་ར་ང་ཚོ་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡང་གནོད་པ་ཙམ་དུ་མ་གཏོགས་ཕན་ཐོགས་ཏིལ་འབྲུ་ཙམ་དུ་ཡོད་ན་ལྷ་དཀོན་མཆོག་གསུམ་ཚར་གྱི་ཡོད་མ་ད་སོང་སོང་འགག་མཛད་ནས་ང་ཚོ། མ་སྐྱེས་བོད་ནང་ལ་ཡོད་ནོ་གི་རྒྱ་ཆེའི་མི་མང་དང་ལྷག་དོན་དུ་དཔེ་སྙིང་སྟོབས་ཅན་དང་དེ་འདྲའི་གྲོངས་ས་གྲོངས་བཞག་དུས་དེ་ཚོ་ཚང་མ་གི་སེམས་ཀྱི་ནང་ལ་དེ་འདྲའི་གི་དཔེ་གནད་དོན་གྱི་ཐོག་ལ་གོ་རྟོགས་དེ་འདྲ་ཅིག་ཡོད་རེད། དཀའ་ངལ་དེ་འདྲ་ཅིག་ཡོད་རེད། རེ་བ་དེ་འདྲ་ཅིག་ཡོད་རེད། ད་དེ་ང་ཚོ་ཚང་མ་གི་ཧ་ཅང་གི་དཔེ་གཟབ་གཟབ་བྱེད་དགོས་ཡག་གི་དེ་འདྲའི་གི་དཔེ་རེད་ཤག་ཟེར་ནས་ངས་ད་རིང་འདི་བརྒྱུད་ནས་ཨ་ནི་ཚང་མ་ལ་ཡ་གཟབ་གཟབ་ཏུ་གནང་རོགས་བྱེད་གནང་ཟེར། ང་ཚོ་ཚང་མ། ང་ཚོ་མགོ་སྐོར་མ་ཐེབས་པར་རྒྱ་གུང་ཁྲན་གྱི་ལག་ཆ་མ་ཆགས་པར་ང་ཚོ་གཟབ་གཟབ་བྱེད་དགོས་འདུག་ཟེར་ནས་ངས་འདི་ཚོར་བ་ཤུགས་ཆེན་པོས་དེ་རིང་དེ་ལམ་སྟོན་བྱུང་སོང་རེད་བ། དེ་ཚོ་གི་གཟབ་གཟབ་གནང་རོགས་གནང་ཟེར། མ་ནོར་འདུག་མ་ནོར་རོགས་གནང་ཟེར། ཆེ་ས་ནས་བསམ་བློ་དང་ཆུང་ཆུང་དེ་གི་དེ་ཅིག་ཁྲིམས་མཐུན་དུ་བྱུང་དགོས་རེད། ཕ་མ་ཁྱིམ་ཚང་ནང་ལོགས་ནས་བྱུང་དགོས་ཡོད་རེད། དེ་གི་དེ་སེལ་ཞོར་སེལ་ཞོར་ཡིན་དེ་ནས་འགྲོ་དགོས་རེད་མ་གཏོགས་དེ་དཔེ་ནག་བསགས་བསགས་བྱས་ནས་མང་པོ་བསགས་པ་ཡིན་ན་དེ་ཕན་ཐོགས་ཏིལ་འབྲུ་ཙམ་ཡང་ཡོད་མ་རེད། འོ་དེ་ཅིག་བཤད་ཡིན། དེ་ནས་ང་ཐ་མལ་བ་ཅིག་གིས་ཁོང་གི་ཐུགས་སྟོབས་དེ་ལ་འགྲན་ཟླ་ཁོ་རང་བྱུང་མ་སོང་རེད་བ། ཐུགས་སྟོབས་ཆེ་རུ་ཆེ་རུ་དཀའ་ངལ་ག་ཚོད་ཅིག་བྱུང་བ་ཡིན་ན་དེ་སྙིང་སྟོབས་མེ་འབར་བ་ནང་བཞིན་གྱི་ཨ་ནི་དངོས་གནས་དྲང་གནས་ཅིག་འགྲན་ཟླ་མེད་པ་དང་འོ་དེ་འདྲ་ཅིག་གི་ད་ཐུགས་སྟོབས་ཆེན་པོ་ཅིག་རེད། ངས་ནས་དཔེ་མཚོན་གཅིག་གཉིས་ཞུ་དགོས། དཔེ་མཚོན་གཅིག་པཎ་ཆེན་རིན་པོ་ཆེའི་མདུན་ན་ག་དུས་ན་ཐེངས་མང་པོ་བཅར་ཚར་རེད། དེ་དུས་སྐབས་ལ་པཎ་ཆེན་རིན་པོ་ཆེའི་ཐུགས་བརྩེ་བྱས་ནས་འབའ་ལི་ཐང་བ། བློ་ཁོག་ཏོག་ཙམ་ཡོད་ཟེར་གྱི་ཡོད་རེད་བ། ཟེར་ནས་རྒྱབ་ལོགས་ལ་ཐལ་མོ་སྦྱར་ནས་ཐུགས་བརྩེ་དེ་འདྲ་ནས་དེ་འདྲའི་གསུང་གི་ཡོད་ཁོང་ལ། ཁོང་གིས་དེ་ལ་ལན་ལ་ཡ། ང་ཨ་ནི་དེ་སྣང་བ་མཐའ་ཡས་ཀྱི་སྤྲུལ་པ་པཎ་ཆེན་ཐམས་ཅད་མཁྱེན་པའི་ཐུགས་སྟོབས་དེ་ངས་ང་འདྲ་བོ་འགྲན་ཡ་ག་ཡོད། དེ་ཡིན་ན་ཡང་ང་འབའ་ལི་ཐང་བ་ལ་ཡ་རྡོག་རྡོག་ཏོག་ཙམ་ཡོད་ཡིན་ད་ཟེར་ནས་ཁོང་གིས་དེ་འདྲའི་ཕར་ལན་ཕུལ་གྱི་དཔེ་ཧ་ཅང་རྒྱབ་ནས་རྒྱབ་ལོགས་ལ་ཕར་ཤག་གི་གདོང་ནས་དེ་འདྲའི་གནང་གི་ཡོད་དེ་གསུང་གི་རེད། དེ་གཅིག་རེད། གཉིས་ནས་ངས་གཅིག་ཞུ་ཡ་གཅིག་ལ་ང་བཙོན་ཁང་ནང་ལོགས་དཀའ་སྡུག་ཚད་མེད་པ་དེ་ཤི་དགོས་ཡ་གཅིག་བཟོས་ནས་ཨ་ནི་ང་མར་བཏང་ནས་ཡོང་དུས་ངས་བླ་མ་རིན་པོ་ཆེ་ལ་བདེ་སྡུག་ཞུ་ས་མ་རྙེད། ངས་འཇགས་ནས་དེ་ནས་དེ་བྱས་ཏེ་བླ་མའི་གི་བཞེས་ཞོར་བཞེས་ཞོར་ལ་ད་དཀའ་སྡུག་མང་པོ་མྱངས་སོང་བ་སྙིང་རྗེ། ད་ཡིན་ནའི་གལ་ཡོད་མ་ད། ཨ་ནི་ང་ཚོ་ཨ་ནི་དཔེ་ད་ཤུལ་ནས་འདིར་འདིར་བྱས་ཏེ་ཡ་ཟེར་མར་བལྟས་སོང་ནས་དེ་ནས་ག་འདྲ་སོང་སོང་ཟེར་ཡིན་ན། ཨ་ནི་སྣང་དག་ཡོད་མ་རེད། ང་ཚོ་སྐྱེ་བའི་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ཡ་སྲོག་ཤོར་ཡ་ལུས་བཏང་ཡ་དོན་དག་མེད་ནོ་གི་ཐོག་ནས་ཤི་རྒྱུ་ལ་ཡ་གྲངས་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་ཐམས་ཅད་པོ་དེ་སངས་རྒྱས་ཀྱི་བསྟན་པ་དང་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་ལྟ་བུ་འདི་འདྲའི་གི་དོན་དག་དེ་གཅིག་གི་འགྲོ་ཡོད་མ་རེད། རང་དོན་རང་གཅེས་ཀྱི་ཐོག་ནས་རང་གི་སྡུག་གྱོང་རང་གིས་མྱངས་ནས་འགྲོ་ཡོད་རེད། དེ་ཚོ་ལ་ང་ཚོ་གྲུབ་འབྲས་གང་ཡོད་མ་རེད། ད་རིང་ངས་རྒྱལ་བ་རིན་པོ་ཆེ་བཀའ་བཞིན་དུ་བསྒྲུབས་ནས་ང་ཚོ་འདིར་མར་ཡོང་ནས་དཀའ་ལས་ཅིག་རྒྱབ། ཁྱོད་རང་གི་དེའི་གི་རོགས་པ་ཅིག་བྱེད་ཡོང་དུས་ཁོ་ཚོ་དོགས་པ་ཟ་ནས་ད་ཁྱོད་འཛིན་བཟུང་བྱས་ནས་སྡུག་བསྔལ་མང་པོ་མྱངས་ཡོད་རེད། སྡུག་བསྔལ་མྱངས་ནས་མྱངས་གོ་ཆོད་པ་རེད་ད། ཤི་ནས་ཤི་གོ་ཆོད་པ་རེད་ད་ཟེར་ནས་ངས་གི་བཙོན་ཁང་ན་སྡུག་བསྔལ་ག་ཚོད་མྱངས་ཡིན་ན་དེ་ཚོ་དེ་ཆུ་ཆུང་འདྲ་བོ་ཅིག་རེད་བ། ང་དངོས་གནས་ཅིག་དཔེ་སོ་སོ་སེམས་ནང་དངོས་གནས་ཅིག་བལྟས་ངོ་ཚ་དགོས་འདྲ། ང་བཙོན་ཁང་ནང་ལོགས་ནས་སོ་སོ་རང་སྲོག་བཅད་འགྲོ་བྱས་ཡིན་འདྲ། ང་མིག་ཐུག་ནས། རང་སྲོག་བཅད་ཡ་གོ་སྐབས་མ་རག་མ་གཏོགས་བཅད་བྱུང་ན་དགའ་སར་བཟང་དེ་རིང་མང་པོ་བྱུང་སོང་། འོ་དེ་བླ་མས་དེ་ཅིག་གསུངས་ཏེ་སེམས་ཤུགས་འཕར་ཡ་ད་དངོས་གནས་ངས་ཆོས་འབྱུང་ལ་ཅིག་རེད་གསུངས། ད་དེ་འདྲའི་ཐུགས་སྟོབས་འགྲན་ཟླ་བྲལ་བ་ཅིག་ཡོད་རེད། དེ་འདྲ་ཟེར། ཨ་ནི་བདེན་པ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དེ་རིགས་དེ་ཐོག་ཐོག་ས་འགོ་ཁྲིད་དུ་ཐུག་ན་འདྲ་མ་སོ་སོ་ཟེར་རྒྱུ་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་འཛམ་གླིང་གི་ཞི་བདེ་གི་གཟེངས་རྟགས་པས་བརྒྱ་ཕྲག་མང་པོ་ཕུལ་ཚར་གདའ། དེ་འདྲའི་ཕུལ་མཁན་གྱི་མི་དེ་རིགས་དེ་ལྐུགས་པ་མ་རེད་གདའ། དེ་རིགས་དེ་དཔེ་ཡོན་ཏན་ཅན་དང་ཚད་མཐོན་པོ་ཏག་ཏག་རེད་གདའ། དེ་གཙོ་བོ་གི་ཨ་ནི་མི་དེ་ལ་དེ་འདྲའི་རིན་ཐང་བརྩིས་ནས་ཕུལ་གི་ཡོད་རེད། ང་ཚོ་ཁྱེད་རང་ཚོ་འགོ་ཁྲིད་རྣམ་པ་ཡིན་ན་བོད་རིགས་ཤ་དང་ཁྲག་ཚང་མ་བོད་རིགས་རེད་བ། རྩམ་པ་ཟ་མཁན་རེད་བ། ཤ་རྒྱབ་ན་རུས་ན་ཟེར་ཡ་ཅིག་ང་ཚོ་ཏོག་ཙམ་ཤེས་དགོས་ཡོད་དགོས་རེད་ད། ང་ཚོ་དངོས་གནས་ང་ཚོ་ལ་དེ་འདྲའི་བླ་མ་རྩ་ཆེན་པོ་དང་མི་དཔེ་མི་སྐད་གྲགས་ཆེན་པོ་ཅིག་ཡོད་དུས་དེ་ལ་ཤི་ན་དེ་འདྲའི་གི་མཐོང་ཅིག་ཡོང་པའི་སྐབས་ལ་ཡང་ང་ཚོ་དངོས་གནས་དགའ་དགོས་ཅིག་རེད་མ་གཏོགས། ང་ཚོ་ད་དུང་ཁོ་ཅིག་ཅིག་རེད། ཁོའི་ཁ་བྲལ་གཏོང་དགོས་རེད། ཁོ་ཅིག་ཅིག་རེད་ཟེར་ཡ་དེ་ནོར་འཁྲུལ་རེད་ད། ངས་དྲང་པོ་དྲང་བཞག་ཡིན་ཟེར་ནས་འགོ་ཁྲིད་དང་ཐུག་ཐུག་ཚོ་ཚང་མ་རྩ་ནས་དེ་འདྲའི་ཅིག་ནས་བདེན་པ་གནང་གི་རེད། དང་དེ་ང་ཚོ་དེ་གོང་དུ་ཡ་ད་མཐུན་སྒྲིལ་གནང་ད་དེ་འདྲའི་བཤད་ཡོང་རེད། མཐུན་སྒྲིལ་གནང་ད་དེ་ལ་ད་མཐུན་སྒྲིལ་དགོས་ཀྱི་རེད། ཡིན་ན་ཡང་ཁོང་གིས་དེའི་སྐབས་ལ་ཡ་ལས་ཀ་ཞབས་ལ་གནང་སྟངས་མང་པོ་ཅིག་གི་ཐོག་ལ་ཏོག་ཙམ་འགལ་རྐྱེན་སོང་ཡོད་རེད་དེ། ཡིན་ན་གོང་ག་རེ་གསུང་དགོས་རེད་ཟེར་ན། ང་ཚོས་མཐུན་སྒྲིལ་གནང་སྟངས་དེ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་དང་གནད་དོན་མང་པོ་ཅིག་ཐག་གཅོད་བྱུང་ཡ་གི་ཐོག་ལ་མཚམས་མཚམས་ལ་ཡ་ལས་ཀ་ཛ་དྲག་དེ་འདྲའི་ལས་དགོས་ཐུག་གི་རེད། དེ་ལ་བརྟེན་ནས་ཏོག་ཙམ་ཁ་ཕོ་ཨ་ནི་སྣ་ཕོ་འགྲོ་གི་རེད་དེ། ཡིན་ན་ག་ལེ་ག་ལེ་ཨ་ནི་ང་ཚོ་ཚང་མ་བསམ་ཤེས་དགོས་ཀྱི་བྱ་བ་འདི་ཡང་ངས་ཕར་མཐུན་སྒྲིལ་བྱེད་ཆོག་གི་རེད། མཐུན་སྒྲིལ་ཟེར་ཡ་དེ་རྣམ་དཔྱོད་དང་ལྡན་པ་ཤེས་པའི་ཐོག་ནས་ང་ཚོ་མཐུན་སྒྲིལ་བྱེད་དགོས་རེད་ཟེར་ནས་དེ་གསུང་གི་རེད། དེ་ང་ཚོ་བོད་པ་གི་ཕྱི་ལོགས་ནས་ཡིན་ན་ཡང་ང་ཚོ་ཨ་ནི་མཐུན་སྒྲིལ་བྱེད་དགོས་རེད་ཟེར་དུས་ཡང་ཕྱི་ཆ་མཐུན་སྒྲིལ་བྱེད་དགོས་རེད་ཟེར་ནས་དེ་ཚང་མ་མཉམ་དུ་གཏོར་བརླག་བྱས་ནས་བསྡད་བསྡད་ན་གད་མོ་ཤོར་བསྡད་ད་དེ་རྩ་བ་ཉིད་ནས་མ་ཡིན་པ། རྣམ་དཔྱོད་དང་ལྡན་པའི་ཐོག་ནས་སུས་ནོར་གྱི་ཡོད་ན་སུས་དཀའ་གི་ཡོད་ན་འགྲིག་གི་མེད་པ་ཡིན་ན་དེ་ལ་གསལ་བཤད་དང་ལན་འདེབས་ཀྱི་ཐོག་ནས་ང་ཚོ་ཚང་མ་འགན་འཁུར་བྱེད་པའི་ཐོག་ནས་ང་ཚོ་མཐུན་སྒྲིལ་ལ་མི་ཞིག་ཡ། ཏོག་ཙམ་གྱི་སུ་ལ་འབྲེལ་ཐུབ་ཡ། ཨོ་དེ་གཅིག་དགོས་ཡ་དེ་གལ་ཆེན་པོ་རེད། ཡ་ཡང་ཁྲིམས་ལྟར་དུ་འགྲོ་དགོས་རེད་ཟེར་དེ་ཧ་ཅང་གལ་ཆེན་པོ་རེད། ངས་དེ་གཅིག་འདི་ན་ཡོད། ཨ་ནི་དགོན་པ་སྒོ་བརྒྱབ་ནས་བཟུང་སྟེ་སྒོ་བཏང་ནས་བཟུང་སྟེ་ད་ལས་ཀ་རབ་དང་རིམ་པ་མང་པོ་བྱས་རེད། ཞུ་བའི་ཞུ་བའི་དེ་ལ་ད་ཉམས་མྱོང་གི་ཐོག་ནས་ཨ་ནི་ལས་ཀ་བྱེད་བསྡད་ཡ་དེ་ཚོ་གང་ཟག་གི་དབང་སྒྱུར་འདྲ་བོ་བྱས་ན་བྱེད་ཀྱི་འགྲིག་གི་མ་རེད། ཞུ་བ་ཁྲིམས་ཀྱི་ཐོག་ནས་མར་ཡི་གེ་བྲིས། དེ་ནས་ཞུ་བ་ཞུ་བ་ད། ཨ་ནི་ཁྲིམས་དེ་ཡང་དམངས་གཙོ་དང་མཐུན་པ། དེ་ནང་ལོགས་ད་ང་ཚོ་ཐོབ་དང་མི་ཐོབ་དེ་འདྲའི་འདུག་དང་མི་འདུག་མ་ཐོབ་པ་ཅིག་ལ་མ་ཡིན་ཤོག་ཐོབ་ཡ་ཅིག་ཚང་མ་གི་ལག་པ་བརྐྱངས་ནས་ང་ཚོ་གཙང་མ་ཅིག་བཟོས་ནས་མ་འོངས་པ་ན་དེ་ལག་ལེན་བསྟར་མི་འགྲོ་དགོས་རེད་ཟེར་གསུངས་པ་རེད། ད་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་དགོན་པ་གཅིག་ལ་དེ་རེད་ལ། ང་ཚོ་ཕྱི་ལོགས་ན་ཡིན་ན་ང་ཚོ་ཁྲིམས་དེ་གཞི་བཟུང་གི་ཐོག་ནས་མ་གཏོགས་གང་འདྲ་མང་འདྲ་མི་ཚང་མ་གི་བཤད་བསྡད་ན་ང་ཚོ་ཁྲིམས་མེད་ལུགས་མེད་ཟེར་ཆགས་སོང་ཡིན་ན་ང་ཚོ་དམངས་གཙོ་ཆགས་ཀྱི་མ་རེད་བསམ་གྱི་ཡོད་ངེས་པ། ང་ཚོ་དམངས་གཙོ་ཟེར་ཡ་དེ་ཁྲིམས་རྩ་ཁྲིམས་ཡག་པོ་ཅིག་ཡོད་རེད། ཡོད་པའི་ཐོག་ལ་ཡར་རྒྱས་བཏང་ནས་དེའི་ཐོག་ནས་ང་ཚོ་མ་འོངས་པ་ན་རྩ་ཁྲིམས་གཞི་བཟུང་གི་ཐོག་ནས་རྩོད་པ་ཐུབ་པ་ཡིན་ན་རྩ་ཁྲིམས་གཞི་བཟུང་ཐོག་ནས་འགྲོ་དགོས་ཡ། རྩ་ཁྲིམས་ཀྱི་ཐོག་ནས་ཐག་གཅོད་བྱེད་དགོས་ཡ། དེ་འདྲ་ཞིག་བྱུང་བ་ཡིན་ན་ང་ཚོ་མ་འོངས་པའི་དཀའ་རྙོག་ཐམས་ཅད་དེ་ང་ཚོ་ག་ལེ་ག་ལེ་གཙང་མ་བཟོ་ཐུབ་ཡ་ཆགས་པ་རེད་མ་གཏོགས། ང་ཚོ་དཔེ་ཅིག་ཁྲིམས་ལ་གཏུག་མི་དགོས་པ་ཅིག་དེ་ནི་ཤེས་ཆེད་དང་ཤེས་ཆེད་དུ་དེ་རིང་འགྲོ་བཞག་ཡིན་ན་དེ་ང་ཚོ་ཡག་པོ་ཅིག་ཡོང་གི་མི་འདུག་ཟེར། ངས་ཨ་ནི་2008བར་དུ་ཡ། བླ་མ་རིན་པོ་ཆེ་གི་ཨ་ནི་མཛད་པ་དང་རྣམ་ཐར་དེ་ལ་བརྟེན་ནས་ང་ཚོ་ཆོལ་ཁ་གསུམ་པོ་དེ་གི་དཔེ་ཚང་མ་གི་དཔེ་གསར་འགོད་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་དང་ཚང་མ་གི་སྟབས་ལེགས་ཤུགས་གཅིག་ཏུ་བསྟན་ནས་2002ནས་8བར་དུ་ཡ་གསར་འགྱུར་བརྒྱུད་ལམ་དང་ཚང་མ་གི་ནང་བླ་མ་བཤད་པའི་ལོ་རྒྱུས་འདྲ་བོ་ཆགས་སོང་བ་རེད་ལ། དེ་ལ་བརྟེན་ནས་ཚང་མ་སོ་ལ་དཔེ་ནུས་ཤུགས་ཀྱི་རང་བཞིན་ཅིག་ག་དཔེ་ཏོག་ཅིག་གི་འབྲེལ་ཡ་ཅིག་ངས་དེ་ནས་མཐོང་གི་ཡོད། གང་ཡིན་ཟེར་ན་ང་དང་པོ་1998ལ་ཡོང་བའི་སྐབས་ལ་ཨ་ནི་90དེ་འདྲའི་ནང་དུ་ཅིག་ན་དེ་ཉག་ག་ཉག་ག་འགྲོ་མི་ཚང་མ་གཅིག་གཅིག་ལ་དེ་འདྲའི་ཧྲ་ལ་ཧྲ་ལ་འགྲོ་ཆགས་བསྡད་འདུག་ངས་ཚོར་སྣང་དེ་འདྲ་བྱུང་སོང་། ད་བཞུགས་སྒར་བླ་མ་རིན་པོ་ཆེ་སྐུ་སྲོག་དེ་ད་འཛིན་བཟུང་བྱས་དེ་འདྲའི་སྐབས་ལ་ད་ཚང་མ་གི་སྐབས་ལ་དེ་འདྲའི་བརྒྱབ་ཡོད་རེད། ཨ་ནི་ང་ཚོ་དངོས་གནས་དྲང་གནས་དེ་ཆོལ་ཁ་གསུམ་པོ་ཚང་མ་གི་སེམས་ལ་བག་ཆགས་ཁྱད་པར་ཅན་བཞག་ཡོད་རེད། དེའི་བག་ཆགས་ཁྱད་པར་ཅན་དེ་ཨ་ནི་ད་ནུབ་ཀ་འཇུག་ཉན་མ་རེད་ཟེར། ང་ཚོ་ཚང་མ་རྡོག་གཅིག་ལ་སྦྲེལ་ཡ། དེ་ཧ་ཅང་གི་གལ་ཆེན་པོ་རེད་ལ། དེ་ནས་དེའི་མཇུག་དེ་ལ་ཨ་ནི་བླ་མ་རིན་པོ་ཆེ་གིས་ཨ་ནི་ད་ལྟ་ཉི་མ་ལྷ་མོ་ཨ་མ་བླ་མ་རིན་པོ་ཆེ་ཐུག་པའི་སྐབས་ལ་ཡང་ག་རེ་གསུངས་འདུག་ཟེར་ན། ད་ཅིག་དཔེ་ཆ་སྤྲད་ཡ་དེ་དེ་འདྲ་ཞིག་ལ་དགོས་ཀྱི་མ་རེད། ང་ལ་ཡོད། ཨ་ནི་ཁྱེད་རང་ཚོ་ཨ་ནི་ང་ཚོ་མདོ་དབུས་ཁམས་གསུམ་གྱི་མི་སྣ་གྲགས་ཅན་མང་པོ་ཅིག་གིས་ང་ལ་ཡ་རྩམ་པ་དང་མར་དང་། ཨ་ནི་དཔེ་ཆ་ལ་སོགས་པ་མང་པོ་གསང་བ་གི་ཐོག་ནས་ཐབས་ཤེས་ཡོད་རྒུ་རྩལ་དུ་སྤྲུགས་ཀྱི་ཐོག་ནས་ང་ལ་སྐྱེལ་ས་ཡོང་གི་འདུག་དེ་འདྲ་ཞིག་གསུངས་འདུག་ང་ཚོ་བསམ་བློ་ཡག་པོ་ཅིག་བཏང་དང་བོད་ནང་ན་ཡོད་ནོ་དཔེ་གཅིག་གིས་གཅིག་དཀའ་ངལ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་བརྒྱབ་པ་ཡིན་ན་དེའི་གི་དེ་རྒྱ་མི་གུང་ཁྲན་གྱི་མདུན་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་དེ་ལ་ཡང་ག་འདྲ་ཞིག་མངོན་གྱི་འདུག་གོ། དེ་བླ་མ་རིན་པོ་ཆེའི་གསུང་བཤད་དེ་ནང་ན་མཚོན་གྱི་ཡོད་རེད། དེ་ང་ཚོ་དཔེ་ཨ་ནི་གལ་ཆེན་པོ་ཅིག་རེད་བསམ་པ་རེད། ཁོང་གི་བླ་མ་མཚན་ལྡན་ཅིག་རེད། བོད་ཀྱི་རྒྱལ་གཅེས་དཔའ་བོ་ཅིག་རེད་ཟེར་ཚིག་གཉིས་ནང་ལ་ད་སྐྱབས་མགོན་རིན་པོ་ཆེ་གསུངས་ཚར་ཤག་ད་དེ་ནས་ལྷག་ང་ཚོ་བཤད་དགོས་ཡ་གལ་མི་འདུག་ད་ད་ནང་བཞིན་སྐབས་སུ་བབ་པ་ད་ལྟ་དེབ་འདི་ད་གི་ལོ་རྒྱུས་བཤད་མཁན་གྱི་མཚན་མོ་ཉི་མ་ལྷ་མོ་ཆ་བཞག་པ་ཡིན་ན་ཡང་རིན་པོ་ཆེ་གིས་རང་ཉིད་ལ་བཀའ་དྲིན་བསྐྱངས་པ་དང་། ཨ་ནི་རིན་པོ་ཆེ་གི་མཛད་རྗེས་དང་དཀའ་སྡུག་ག་རེ་མྱངས་པ་དེ་ཚོའི་སྐོར་ལ་ རྒྱལ་བ་རིན་པོ་ཆེ་དང་སྤྱི་བཏང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སླེབས་ཐུབ་ཡས་དོན་དག་ལ་ཨ་ནི་དཀའ་ལས་མང་པོ་བརྒྱབ་བྱས་ནས་ཚུར་སྐྱབས་བཅོལ་དུ་སླེབས། ཨ་ནི་སྐྱབས་བཅོལ་དུ་སླེབས་ཚར་བའི་རྗེས་ལ་ཡང་ཕལ་ཆེར་ལུང་པ་14་15་ཅིག་ལ་ཡར་ཕྱིན་རྗེས་གནས་ཚུལ་དེ་ཚོ་ཤེས། སྐྱབས་མགོན་རིན་པོ་ཆེ་ཐེངས་གསུམ་ཙམ་མཇལ། ད་དེ་འདྲས་ཀྱི་གནས་ཚུལ་ཚང་མ་དེབ་ནང་འདུག་བ། ངས་རྒྱས་པོ་བཤད་མི་དགོས་བྱས། ཟེར་ཅིག་ལྟ་སྟངས་རྒྱ་ཆེ་ཞིག་གི་ལྟ་དགོས་ཡས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ངས་ནོར་མེད་ན་ངས་འདུག་ལྟ་ཡོང་དུས། རྒྱ་ཆེ་ས་ནས་བལྟས་ན་ལུང་པ་དང་མི་རིགས་དེ་ཚགས་ཚུད་པོ་དང་ཡོད་དང་མེད། ལམ་ལྷོང་ཡོད་དང་མེད། སྡུག་བསྔལ་མྱང་གི་འདུག་མི་འདུག་འཆམ་མཐུན་འདུག་མི་འདུག་དེ་ཚོ་ཚང་མ་གཅིག་མི་རིགས་དེ་ཚོ་འཆམ་མཐུན་ཡོད་མེད་དང་ཤེས་ཡོན་ཡོད་མེད་ཡར་རྒྱས་ཡོད་མེད། སོ་སོའི་ས་ཆ་སོ་སོ་བདག་པོ་རྒྱབ་ཐུབ་ཡོད་མེད་དེ་འདྲ་མང་པོ་གཅིག་ལ་འབྲེལ་བ་འདུག་བ། ད་ལྟ་ང་ཚོའི་གནས་སྟངས་འདི་བྱ་རེད་དེ་ང་ཚོས་ངོས་ལེན་དགོས་ཡས་གཅིག་ལ་ང་ཚོ་འཐུས་ཤོར་ཕྱིན་པའི་འབྲས་བུ་རེད་དེ། ལོ་མང་པོ། ད་མི་གཅིག་དང་གཉིས་ཟེར་མཁན་འཛུགས་འཛུགས་ཡས་ཁེལ་ཡོད་མ་རེད་དེ། ག་ད་ང་ཚོས་སོ་སོའི་སྣང་བ་རེ་བྱེད་ཐག་བྱས་ནས་ཨ་ནི། རྒྱལ་ཁབ་སྲུང་སྐྱོབ་བྱེད་ཀྱི་ནུས་པ་ཟེར་ཡོད་མ་རེད། ཨ་ནི་འདུག་བྱེད་བྱེད་ད། འདི་ཡོད་འདི་འབྲས་བུ་རེད་ད། ད་ལྟ་བོད་པའི་གནས་སྟངས་འདི་ངས་སྐྱབས་བཅོལ་ནང་ལ་སླེབས་དུས་ཡ། གནས་སུ་གང་ལ་སྒེར་པ་སུ་གང་ལ་ངས་སྐྱོན་བརྗོད་བྱེད་ཀྱི་མེད་ད། གནས་སྟངས་འདི་ངས་ལབ་རྒྱུ་དེ་འགྲིག་མི་འདུག་ན་མི་འདུག་ཟེར་ལབ་ན་འགྲིག་གི་རེད། ཁེལ་གྱི་ཡོད་མ་རེད། སྐྱབས་བཅོལ་ནང་ལ་ཡིན་ན་ང་ཚོ་གཞིས་ཆགས་ཁག་དང་ས་ཆ་མང་པོ་ཅིག་ཕྱིན་དང་། སོ་སོའི་ས་ཆ་སོ་སོས་བདག་པོ་རྒྱག་མ་ཐུབ་བྱས་ནས་ཡུལ་མི་ལ་ཤོར་བསྡད་པ་མང་པོ་ཡོད། གཅིག་པ་རེད་ཤོར་སྟངས། ལུང་པ་ཤོར་སྟངས་ད་ག་རང་ཤོར་རེད། ཨ་ནི་ཆོས་བྱེད་མཁན་ཁ་ཤས་དངོས་གནས་ཡག་པོ་བྱེད་ཀྱི་ཡོད་རེད། མང་པོ་ཅིག་གིས་དྲང་པོ་བཤད་ན་ཆོས་ལ་ཡིད་ཆེས་དེ་མང་ཆེ་རྨོངས་དད་རེད། རྨོངས་དད་བྱེད་ས་ཆོས་འདི་ད་ལམ་འགྲོ་རྒྱུགས་ནས་ཡག་པོ་ཅིག་ཆགས་ཤག་གཞན་ད་མགོ་ལོག་ལུང་པ་གང་བཙལ་ཡས་རེད་ཤག་ཟེར་ལབ་ཀྱི་ཡོད་ངེས། ཤེས་ཀྱི་ཡོད་མ་རེད། ཤེས་ཀྱི་བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ཡོན་ཏན་སྦྱང་ནང་ཆོས་དོ་སྣང་བྱེད་ཤེས་དགོས་རེད་ཟེར་མང་པོ་ལབ་བསྡད་ཀྱི་འདུག་བ། འོ་དེ་འདྲ་བྱེད་དུས་དེ་ང་ཚོ་ཏོག་ཙམ་ཅིག་རྒྱ་ཆེ་ཙམ་ཅིག་བསམ་བློ་བཏང་ནས་འཐུས་ཤོར་ག་འདྲས་ཕྱིན་ཤག་ད་མ་འོངས་པ་ལ་ང་ཚོ་འཐུས་ཤོར་དགོས་ཀྱི་མེད་ན། ད་ལྟ་ང་ཚོ་བྱེད་སྟངས་དེ་གཅིག་བལྟས་དང་། ཤེས་ཡོན་སྒང་ལ་ང་ཚོ་བརྩོན་འགྲུས་ག་ཚད་བྱེད་ཀྱི་འདུག་འཆམ་མཐུན་སྒང་ལ་འབད་བརྩོན་ག་ཚད་བྱེད་ཀྱི་འདུག་རེད་བ། ད་ལྟ་གོང་ནས་བཀའ་སློབ་གནང་བ་ནང་བཞིན་རེད། འདི་རིན་པོ་ཆེ་གི་བཀའ་སློབ་ནང་ལ་འདུག་བ། དེ་བཀའ་སློབ་སྙིང་བསྡུས་ཞེ་པོ་ཅིག་རྒན་གྱིས་ཡག་པོ་ཞེ་པོ་ཅིག་གསུངས་སོང་བ། དེ་ཚོ་ནང་ལ་འདུག་བ། ང་རང་ཚོ་གི་བོད་པ་ཆོལ་ཁ་གསུམ་དང་ཆོས་བརྒྱུད་ལ་བཅས་པ་ཁ་བྲལ་བཏང་མཁན་དཀྲུག་ཤིང་རྒྱག་མཁན་རྒྱ་མི་རེད། ད་ང་ཚོ་གིས་འདི་བྱས་ན་ད་ག་བ་སླེབས་སོང་། དྲང་པོ་བཤད་ན། ཚང་མ་མ་རེད་དེ་བྱེད་མཁན་འདུག་བ། ད་ཁག་ཡོད་མ་རེད། མི་ཟེར་མཁན་དེ་མང་ཆེ་རང་གཅེས་འཛིན་ཟེར་མཁན་དེ་ཤུགས་ཆེན་པོ་བྱེད། སོ་སོ་མ་གཏོགས་བསམ་བློ་བཏང་མ་ཐུབ་མཁན་དེ་དཀའ་རྙོག་ཆེན་པོ་ཡིན་པ་དེ་དཔེ་ཆ་ནང་ལ་ཡོད་རེད་དེ། དེ་ནི་ད་ཡོད་རེད་ཟེར་བསྡད་མ་བསྡད་བྱས་ནས་ང་ཚོ་ལུང་པ་ཤོར་ནས་དཀའ་ངལ་དེ་འདྲ་ཅིག་མྱངས་བསྡད་པའི་སྐབས་ལ། ད་ལྟ་སྦ་ར་ཁང་ཡོད་རྒྱུ་འདིའི་དབྱེ་བ་རེ་ཅིག་ཕྱེ་ནས་ཤེས་ཀྱི་བསྡད་ན་ག་བ་སླེབས་ས་རེད། ཅིག་ལྟ་དང་དྲང་པོ་བཤད་ན། ད་འདུག་སེ་ཅིག་དབྱེ་བ་དང་འཆམ་མཐུན་མེད་པ་དང་དབྱེ་བ་ཕྱེ་ནས་འདི་སྐད་ཆ་བཤད་བསྡད་མཁན་དེ་ཚོ་ཁོ་རང་ཚོ་ཁ་སྟབས་ཅིག་བལྟས་དང་། ཁང་པ་ཅིག་ཡོད་ཀྱི་རེད། བསྡད་ས་ཅིག་ཟ་ཡས་བཏུང་ཡས་ཡོད་ཀྱི་རེད། གཞན་དག་ག་གེ་འཇོན་ཤག་པ་ག་གེ་མི་འདུག་བ། གཏེར་ཁ་ག་ཚད་ཟེར་གྱི་ཡོད་རེད། ཆུ་ག་ཚད་ཟེར་གྱི་ཡོད་རེད། རེད་བ། ད་དགོན་པ་དང་དེ་ཚོ་ནི་ང་ཚོ་གཏེར་ཁ་མི་རབས་མང་པོ་བསགས་བཞག་རྒྱུ་གཏེར་ཁ་དེ་ཚོ་ཚང་མ་ཁོ་ཚོ་གི་ཟས་རེད། ཐོབ་ཐང་སྐར་མ་གཅིག་གི་ཐོབ་ཐང་མེད་པ། དེས་མ་ཟད་དགོན་པ་ག་ཚད་གཏོར་བཤིག་བཏང་རེད། མི་ག་ཚད་བསད་རེད། ད་ལྟ་བཙོན་ཁང་ནང་ལ་སྟོང་ཕྲག་མང་པོ་མྱངས་བསྡད་ཡོད་རེད། དེ་རེ་རེ་བཞིན་དུ་ཐོ་བརྒྱབ་ནས་ཨིན་ཇིའི་ཌ་ཊ་ཡིན་ན་ཅིག་ཟེར་གྱི་འདུག་བ། ཐོ་བརྒྱབ་ནས་འཛམ་བུ་གླིང་མདུན་ལ་བཤད་ཐུབ་ཡ་དགོས་ཀྱི་འདུག་བ། ང་ཚོས་ཏག་ཏག་ཅིག་བཤད་ཡ་མི་འདུག་བ། ད་ང་ཚོས་མྱངས་རེད་ཁྱེད་རེད་ཟེར་ལབ་བསྡད་ཅིག་མ་གཏོགས་པའི་རྩིས་སྤྲོད་བྱེད་དགོས་ཀྱི་འདུག་བ། སྡུག་པོ་བཏང་ཕྱོགས་དེ་བཤད་ཐུབ་དགོས་འདུག་བསམ་གྱི་འདུག་དེ་ང་ཚོས་ཉམས་ཞིབ་བྱས་ནས་དེ་འདྲ་བྱེད་ཐུབ་ན། གལ་ཆེན་པོ་རེད། གང་ལྟར་ག་རེ་ཡིན་རུང་མེད་རུང་ཐོབ་ཐང་མེད་བཞིན་དུ་ང་ཚོ་གཉའ་གནོན་བཤུ་གཞོག་ཞེ་པོ་ཅིག་བཏང་ཡོད་རེད། འདི་ལན་ཅིག་རྒྱག་དགོས་རེད་པ། ད་ང་ཚོ། དེ་རིང་ཉི་མ་དེ་བོད་གངས་ལྗོངས་ང་རང་ཚོ་བོད་ནང་ནས་ཨ་ནི། མདོ་ཁམས་ལི་ཐང་ནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ངོས་འཛིན་གནང་བཞག་པའི་གི་བླ་མ་དམ་པ་རྒྱལ་གཅེས་དཔའ་བོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གུང་ཁྲན་གྱི་སྲིད་བྱུས་ངན་པ་བཅས་དང་། གདུག་རྩུབ་ཀྱི་འོག་ནས་འདས་གྲོངས་ཕྱིན་པའི་གི་ཉིན་མོ། ང་རང་ཚོ་དེ་རིང་དེ་སྲུང་བརྩི་དང་དྲན་རྟེན་ཞུ་བསྡད་ཀྱི་ཡོད་རེད། ཚིག་གི་ཐོག་ནས་བཤད་པ་ཡིན་ན་འདང་ཡ་མེད་རྒྱུ་ཅིག་རེད། གང་ལྟར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཙོས་པའི་གི་བོད་ཆོལ་གསུམ་ཡོངས་ནས་ཡོད་པའི་ང་རང་ཚོ་བོད་རིགས་སྤུན་ཟླ་ རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་རང་སྲོག་བློས་བཏང་མཁན། རང་ལུས་མེར་སྲེག་གནང་མཁན། ད་ལྟ་ཡིན་ནའི་མྱོང་དང་མྱོང་བཞིན་པའི་གི་དེ་ག་དེ་ཚང་མ་ང་རང་ཚོ་གི་དུས་རྒྱུན་དུ་ནས་སྙིང་ལ་བཅངས་བྱས་ནས། ཨ་ནི་སོ་སོ་གི་ཐོག་ནས་ད་ང་རང་ཚོ་ཚང་མའི་གི་འགན་འཁྱེར་ནས། བཤད་ཡ་ད་ང་ཚོ་བཤད་ཡ་སྙན་པོ་མང་པོ་བཤད་ཐུབ་ཀྱི་རེད་བ་ལ། ཡིན་ནའི་དོན་གྱི་ཐོག་ནས་ཁོ་རང་ཚོ་གི་སྐུ་ལས་སྐྱོན་མཁན་དེ་གས་དེ་ཆུད་ཟོས་སུ་མ་འགྲོ་བ་བྱེད་ཡ་གི་ལས་འགན་དེ་ད་ང་རང་ཚོ་ཚང་མ་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཚང་མའི་གི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དབུ་བཞུགས་ཡོད་པའི་གི་དུས་སྐལ་བ་བཟང་པོ་འདིའི་ཐོག་འདིའི་སྐབས་ལ་ང་རང་ཚོ་བོད་མི་དེ་གས་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་རང་ཚོ་ནུས་པ་མཉམ་དུ་སྤུངས་བྱས་སོ་སོའི་རྒྱལ་ཁབ་ཀྱི་རྩ་དོན་ཐོག་ལ་ཨ་ནི་ལས་རྒྱུ་འབྲས་ཀྱི་ཐོག་ནས་བྱས་པ་ཡིན་ནའི་སྐུ་ལས་སྐྱོན་མཁན་དེ་གས་དེ་སྙིང་ལ་བཅངས་ནས་ང་རང་ཚོ་ད་རང་ཚུགས་ཟིན་པ་ཅིག་དང་། རེད་བ། ཅིག་བྱེད་དགོས་ཀྱི་ཡོད་པ་དེ་ཁོ་རང་བཞིན་ཆགས་བསྡད་ཀྱི་ཡོད། མི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་ཨ་ནི་དཔའ་བོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཙོས་པའི་གི་ཨ་ནི་ང་རང་ཚོ་རྒྱལ་ཞེན་དཔའ་བོ་ཚང་མ་ལ་གུས་འདུད་ཞུ་གི་ཡོད་ལ། དེ་ནང་བཞིན་གྱི་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དང་འབྲེལ་བའི་ཐོག་ནས་ཚིག་གཅིག་ཚིག་གཅིག་མ་རེད། དོན་དག་གཅིག་ཞུ་ན། བསམ་བསམ་ལ་དེ་དྲན་བྱུང་། ཁ་སང་ངས་ཁྱེད་ལ་བིག་ཞུས་པ་ཡིན། གང་ལྟར་རྒྱ་ནག་གུང་ཁྲན་གྱིས་ང་རང་ཚོ་བོད་ཀྱི་འཐབ་རྩོད་རྩ་མེད་བཏང་ཡ་དང་བོད་མི་རིགས་རྩ་མེད་བཏང་ཡ་གི་ཐབས་ཤེས་གང་ག་སྣ་མང་ཞིག་ཐོག་ནས་བྱས་དང་བྱེད་བཞིན་པ་ཅིག་ང་རང་ཚོ་ཚང་མས་མཁྱེན་གསལ་རེད། དེ་ནང་ནས་ད་གིན་ཁྱེད་ཀྱིས་དེ་ནང་ལ་གསུངས་སོང་། རྒན་ལགས་རྡོ་རྗེ་རིན་ཆེན་ལགས་ཀྱིས། རྒྱ་མི་གི་མིག་ལ་ད་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་གའི་དེ་བསུབ་པ་བྱུང་ཟེར་དེ་དེ་རེད་ད། ག་རེ་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་དགོངས་པ་ཡོད་པ་ནང་བཞིན་བྱས་ནས། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བོད་ལ་མར་ཆིབས་བསྒྱུར་གནང་ནས། ཆོས་དང་རིག་གཞུང་། ཤེས་ཡོན། མི་མང་གི་བདེ་སྡུག་གང་ཅིའི་ཐོག་ནས་རྒྱལ་ཁབ་ཅིག་གི་ངོ་བོ་ཅིག་ལ་གང་གལ་ཆེན་པོ་ཡོད་པའི་འདི་གས་དེ་ཚང་མ་སྒང་ལ་ཤུགས་ཅིག་རྒྱབ་ཡོང་གི་ཡོད་དང་ལ། ཨ་ནི་མི་མང་གི་ནང་ནས་ཡིན་ནའི་རེད། ཅིག་དད་པ་དང་ནུས་པ་ཡོད་མཁན་གྱི་གང་ཟག་ཅིག་ཆགས་ཡོང་དང་ལ་རང་བཞིན་གྱིས་ཁོང་ཚོ་ལ་མ་བདེ་བ་ཅིག་བྱས་ནས་ད་རིན་པོ་ཆེ་གི་རྣམ་ཐར་ཚང་མས་ཀྱི་གཟིགས་གནང་ཡོད་པ་ཅིག་ཆགས་བསྡད་དགོས་ཀྱི་ཡོད་རེད། ད་དེ་ཡིན་ཙང་ངས་ད་དེ་ཚོ་སྒང་ལ་རིང་པོ་ཞུ་མི་དགོས་བྱས་ནས། གང་ལྟར་ངས་ངོས་འཛིན་བྱེད་སྟངས་དེ་ག་རེ་ཡིན་ལབ་ན། རིན་པོ་ཆེ་འཛིན་བཟུང་བྱས་པའི་སྐབས་དུས་ཚོད་ཅིག་ལ་རྒྱ་ནག་གི་སྲིད་ཇུས་ཅིག་ལ་ད་སློབ་གྲྭ་བཙུགས་ཆོག་གི་མེད་ལབ་ནས་ད་སློབ་གྲྭ་སྒོ་བརྒྱབ་པ་རེད་བ་ལ། མ་རེད་ལ། སློབ་གྲྭ་སྒོ་བརྒྱབ་པ་རེད། དེ་གས་ཕན་གྱི་ཡོད་མ་རེད། རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་དུང་ཡར་རྒྱས་འགྲོ་ནས་མི་མང་གི་ཐོག་ནས་ཡིན་ནའི་རིན་པོ་ཆེ་གི་བྱ་བ་དེ་གས་དེ་ལ་རྒྱབ་སྐྱོར་ཤུགས་ཆེར་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་དགོན་པ་དང་དེ་གས་དེ་ཡང་ད་དཔེ་ཆ་རྙིང་པ་དང་འདི་ཚོ་ཚང་མ་ཅིག་གཟིགས་ཡོང་ན་ལ་དེ་ཚོ་རྒྱ་མི་གིས་བཀག་བྱས་ན་གས་ཕན་ཐོགས་ཡོང་གི་མ་གཞན་དག་ཕར་བཞག་ནས་རྒྱ་ནག་གི་ཏང་གི་རང་གི་ཐོག་ནས་ཨོ་ཁྱོད་སྤྲུལ་སྐུ་མ་རེད་ད། སྤྲུལ་སྐུ་ངོས་འཛིན་བྱེད་ཀྱི་མེད་ད། ཁྱོད་སྤྲུལ་སྐུ་མ་རེད་ལབ་ནས་ད་དེ་བྱས་ན་དགའ་ཡོང་བྱས་ནས་གི་ཐབས་ཤེས་གང་ལྟར་བྱས་རེད་བ། མཐའ་མ་དེ་ལ་སྲིད་ཇུས་ངན་པ་གཅིག་ནང་ལ་ད་བོད་ཀྱི་མི་མང་གི་དད་པ་ཡོད་ས་མཐོང་ཡོད་ས་གི་བླ་མ་གྲགས་ཅན་དེ་འདྲས་ཅིག་ལ་དྲག་པོ་དང་འབྲེལ་བ་ཡོད་པའི་ཐོག་ནས། ཁྲིམས་ཀྱི་ཐོག་ནས་ནག་པོ་བཟོ་ཡག་གི་འཆར་གཞི་ངན་པ་འདི་བསྟན་པ་རེད། ར་སྤྲོད་བྱུང་མེད་པ་འདི་ཚང་མས་ཀྱི་མཁྱེན་དགོས། འདིའི་ནང་ནས་ངས་དེ་རིང་རིན་པོ་ཆེ་གི་ཞབས་ལོ་འདི་གའི་ དེ་ལས་ནས་ངས་བཀའ་དྲིན་ཆེ་ཟེར་བྱས་ནས་ཞུ་གི་ཡོད། དབུ་ཐོག་གི་འབྲོག་པ་ཡུལ་དེའི་ནང་ལ་གནས་སྐྱོད་ཀྱི་གང་ཟག་ཚང་མ་དང་ནང་མི་སྤུན་མཆེད། ལི་ཐང་ཡུལ་གྱི་མི་དེ་དང་འབྲེལ་བ་ཡོད་མཁན་ཚང་མ་ལ་ནས་ངས་ཐུགས་རྗེ་ཆེ་ཞུ་གི་ལ། གངས་ལྗོངས་ཀྱི་ལྗོངས་རྫོང་གི་ང་རང་ཚོ་མི་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གི། གང་ཡིན་ཟེར་ན་ཚང་མས་ཀྱི་རྡོག་གཅིག་ཏུ་ལ་བསྒྲིགས་ནས། ཁེར་རྐྱང་མ་བཞག་ནས་བདེན་པ་མེད་པའི་གི་གནས་ཚུལ་འདིའི་ཐོག་ལ་གདོང་ལེན་བྱེད་ཐུབ་པ་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་མདུན་ལ་གསལ་པོ་ག་རེ་བྱུང་ཟེར་ན། རིན་པོ་ཆེ་ཡར་གཟིམ་ཡག་དེ་ནང་ལ་གཙོ་བོ་ག་རེ་བཤད་ཡོད་རེད། བློ་བཟང་དོན་གྲུབ། སྙིང་རྗེ། བློ་བཟང་དོན་གྲུབ་ཀྱིས་ད། རིན་པོ་ཆེ་གིས་ང་ལ་བཀའ་གནང་ནས་བྱས་ཡིན་ཟེར་ཡ་དེའི་རྒྱུ་མཚན་ལྟ་ནི། རིན་པོ་ཆེ་གཟིམ་ཡག་རག་འགྲོ་ད། བློ་བཟང་དོན་གྲུབ་ཁོ་རང་རང་སྙིང་རྗེ་ཁྲིམས་ཁང་ནང་ལ། ཁྲིམས་ཀྱི་འགྲོ་ལུགས་ཡང་དག་པ་ཅིག་མེད་པའི་ཐོག་ནས་ཐག་གཅོད་བྱས་པའི་ཉིན་མོ་དེ་ལ་ཁོ་རང་གིས་ནི་སྐད་བརྒྱབ་ནས། ཁོ་ལ་བདེན་པ་མེད་པའི་ནག་ཉེས་བཙུགས་བྱུང་ལབ་ནས་སྐད་བརྒྱབ་རེད་པ། ངས་འདི་བྱས་མེད་ལབ་མཁན་ཅིག་གིས་རིན་པོ་ཆེ་གི་མཚན་བསྟན་གྱི་མེད་པ་དེ་རང་བཞིན་ཆགས་བསྡད་ཡོད་རེད་པ། ད་ཡིན་ནའི་འདི་ཁྲིམས་ཀྱི་ཐོག་ནས་ངས་དེ་ཞུ་བ་ཅིག་རིང་པོ་འགྲོ་གི་མེད་དེ། གང་ལྟར་རྒྱ་ནག་གཞུང་གི་ཐོག་ནས་དེ་དུས་སྒང་ལ་ཕྱི་རྒྱལ་གྱི་རྒྱལ་ཁབ་ཁ་ཤས་ལ། མ་རེད་མ་རེད། ང་ཚོ་ཁྲིམས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཨ་ནི་ཞེ་དྲག་གི་འགྲོ་ལུགས་ཀྱི་ཐོག་ནས་ཨ་ནི་ཁོང་ཚོས་ཀྱི་ཐག་གཅོད་བྱས་ཡིན་པ་དང་། ཨ་ནི་དེ་འདྲའི་རྫུན་མ་མང་པོ་བཤད་ཡོད་སྐད་འདི་གས་དེ། རྫུན་མ་རྫུན་རྐྱང་། སྟོང་པ་སྟོང་རྐྱང་དེ་ཡོད་པ་དེ་གསལ་པོ་བྱུང་བ་རེད་བསམ་གྱི་འདུག་བློ་ཕམ་པ་རེད་པས་ཟེར་ན་ཡིན་དང་ཡིན། ཡག་ག་ཅིག་ལྷག་པ་རེད་པ། སྡུག་ག་ཅིག་ཤི་ནས་འགྲིག་གི་འདུག་ད་དེ་འདྲས་ད་ལབ་ན་ག་འདྲས་ཡོད་འགྲོ། ཡིན་ནའི་ད་ངས་དེ་འདྲ་དྲན་གྱི་ཡོད་རེད་པ། ཨ་ནི་ཕངས་པོ་རེད། ཡིན་ན་ཡང་ཁོང་ཕེབས་པ་ཡིན་ནའི་ཕེབས་སྟངས་རེད་ཤག་ཧང་སང་ཡང་བཀའ་དྲིན་ཆེན་པོ། བོད་སྤྱི་ལ་བཀའ་དྲིན་ཆེན་པོ་རིན་པོ་ཆེ། ཨ་ནི་དེ་རིང་ཁོང་གི་ད་ནང་མི་སྐུ་འཁོར་འདི་ལྷག་པར་དུ་ཨ་ནི་ཁྱེད་རང་ཚོ་དགེ་ཕྲུག་རྣམ་པ་ཚོ་ལ་ངས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་བཀའ་དྲིན་ཤིན་ཏུ་ཆེ་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་མུ་མཐུད་ནས་ད་ལྟ་རིན་པོ་ཆེ་གི་དགོངས་པ་ཡོད་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་གི་ཨ་ནི་ཕྱག་ལས་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་བསམ་འདྲ་བོ་ཅིག་འདི་དྲན་གྱི་ཡོད། གཏམ་བྱས་ནས་The Truth as Told by ཉི་མ་ལྷ་མོ་ཟེར་ནས་ཨ་ནི་དེབ་ཉི་མ་ཁ་ཤས་སྔོན་ནས་ང་ཅིག་གནང་བྱུང་། རོབ་ཙམ་བལྟས་པ་ཡིན། ཨ་ནི་ཉི་མ་ལྷ་མོ་ལགས་ལ་དེ་རིང་དེ་བརྒྱུད་རིམ་འདིའི་ཐོག་ནས་ངས་ཐུགས་རྗེ་ཆེ་བྱས་ནས་ཞུ་འདོད་བྱུང་། འདི་ནང་བཞིན་ཁོ་རང་ལ་དེབ་འདི་བཏོན་ཐུབ་ཡག་གི་ཨ་ནི་སེམས་ཤུགས་གནང་མཁན། རོགས་པ་གནང་མཁན་ཚོ་ལ་ནས་ངས་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཡོད་པའི་དུས་འདི་ལ་ང་རང་ཚོ་ཚང་མས་ཀྱི་རྡོག་གཅིག་ཏུ་བསྒྲིལ་ནས་ཨ་ནི་ནུས་པ་མཉམ་སྤུངས་བྱས་བྱས་ནས། རྒྱལ་ཞེན་གཙོ་བོ་ཟིན་པའི་ཐོག་ནས་ཨ་ནི་ང་རང་ཚོ་ཚང་མས་ཀྱི་ཨ་ནི་དཔེ་ལྟ་ས་འདྲ་པོ་འདི་ཨ་ནི་ད་ལྟ་རྒྱལ་གཅེས་དཔའ་བོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལྟ་བུ་འདི་གས་དེ་ལ་ང་ཚོས་ཡར་ལྟ་ནས་ཁོང་ནང་བཞིན་མ་བྱུང་ནས་ཁོང་གི་ལམ་ཁ་བསྟན་བཞག་རྒྱུ་ཅིག་གང་ང་ཚོ་འགྲུབ་ཀྱི་ཡིན་ཡ་བསམ་བྱས་ནས་ཨ་ནི་ང་ཚོ་གནང་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་ཆེ། ད་ཐོག་མར་དེ་ལ་ད་ལྟ་རྒན་རྡོ་རྗེ་རིན་ཆེན་ལགས་ནས་དེ་ནས་མ་སྐུ་ལས་ཞེ་དྲག་བསྐྱོན་རེད། ད་ལོ་ལྔ་དྲུག་ཧ་ལམ་དེ་འདྲ་ཞིག་ཆགས། ད་གུང་སེང་ཡོད་ཚད་ཐམས་ཅད་བཏང་། དེའི་ཐོག་ལ་ཡིན་ན་ལས་ནང་མི་ཡིན་ན་ལས་སྤུ་གུ་དེ་ཚོ་ཆུང་ཆུང་ཅིག་ཨ་ནི་ནང་མི་ངོས་ནས་བྱས་ན་ནང་མི་དེ་ཚོ་ལ་དཔེ་བྲེལ་བ་ཆེ་བའི་སྒང་དེ་ལ་ཨ་ནི་དེ་ནས་ཕྱག་ལས་མང་པོ་ཅིག་གནང་། འདི་ལ་རྒན་རྡོ་རྗེ་རིན་ཆེན་རེད། དེས་མཚོན་པའི་ནང་མི་ལ་ཡང་མཉམ་དུ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ཨ་ནི་ཉི་མ་ལྷ་མོ་ཁོ་རང་ཡིན་ན་ལས་ད་བོད་ནས་དཀའ་ལས་མང་པོ་ཅིག་བརྒྱབ། ཨ་ནི་འདི་ཡོང་འདི་ག་གཏམ་བཤད་ཅིག་དེ་མོ་ག་ཡང་ནང་མི་ཨ་མ་ལ་དཀའ་ངལ་མང་པོ་འཕྲད། སྤུ་གུ་ལ་ཡང་དཀའ་ངལ་འཕྲད། དེ་འདྲ་ཅིག་འཕྲད་ན་དཀའ་ངལ་ཚང་མ་གདོང་ལེན་བྱས་ནས་རྒྱལ་སྤྱིའི་ཐོག་ལ་དཔེ་རྒྱ་ནག་ག་རེ་ལབ་ན་འཛེམ་ཟོན་མེད་པ་ཅིག་ནང་མི་བློས་བཏང་ནས་འདུག་སེ་གཏམ་བཤད་ཅིག་འགྲོ་བསྡད་པ་འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡོད། ད་ག་ནང་བཞིན་རྒན་ཚེ་རིང་རྡོ་རྗེ་དང་རིན་པོ་ཆེའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་དགེ་ཕྲུག་རྒན་པ། ཨོ་འདི་ཆགས་བསྡད་རེད། ད་ནམ་རྒྱུན་ན་ཨ་ཁུ་ཚེ་རྡོ་ཟེར། ཨ་ནི་ཚེ་རིང་རྡོ་རྗེ་ཁོང་གིས་དཀའ་ངལ་ཞེ་པོ་ཅིག་བསྐྱོན་ནས་འདི་ཨ་ནི་རིན་པོ་ཆེ་དཔེ་སྐུ་དངོས་སུ་བཞུགས་པ་དང་འདྲ་འདྲ་བྱས་ནས་ད་ལྟ་དེ་ལ་སྐུ་ལས་བསྐྱོན་ནས་འདི་ཕེབས་བསྡད་ཡོད་རེད། དེ་ནས་ཁོང་གིས་དོན་ཚན་མང་པོ་ཅིག་འདི་མར་གསུངས་སོང་། དེ་ད་དམིགས་བསལ་ཞུ་མ་བ་ཅིག་དུས་ཚོད་འགོར་རོགས་རེད་ཤག་ཨང་དུ་ཟེར་དུས་ཁོང་གིས་ནམ་རྒྱུན་དུ་རྒྱ་གར་སླེབས་ནས་ད་ལྟ་བར་ད་ད་དུང་ཡིན་ན་མུ་མཐུད་ནས་རིན་པོ་ཆེ་གི་མཛད་པ་ཇི་མ་ཇི་བཞིན་དུ་སྤྱི་ཚོགས་སྒང་ག་གོམ་པ་གཅིག་བརྒྱབ་ན་ལས་རིན་པོ་ཆེ་གི་བཀའ་སློབ་དེ་སེམས་ལ་དྲན་བཞིན་པ་དུ་ནམ་རྒྱུན་དུ་འགྲོ་གི་ཡོད་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད།